ལམ་ཁ་ཟིག་ག་འགྱོ་རྒྱུ་བོ་དེ་ད་ཐོག་མའི་ཆ་རྐྱེན་གི་སུ་ས་ནས་ཆི་ཟིག་འདང་དགོས་གི་ཟེར་ན་འདི་ལ་ཅིག་ད་ལྟ་བ་མཉམ་གནས་ཟེར་བསམ་བློ་མཉམ་གནས་གི་ཁོར་ཡུག་ཟིག་ཡག་པ་ཟིག་ཆགས་དགོས་གི། ང་ཆོས་ལུགས་པ་ཟིག་ཡིན་པའི་ངོས་ནས་ཆོས་ལུགས་རང་ཉིད་ཀྱི་མདུན་ལམ་ལ་བསམ་བློ་བཏང་ན། ད་ནང་པ་སངས་རྒྱས་པའི་ཆོས་ལུགས་རིག་གནས་ཟིག་ཡིན་ན་ད་མ་འོངས་པ་ཆི་ཟིག་གནས་དགོས་གི་ཟེར་ན། རྒྱལ་སྤྱིའི་ཅིག་ཆི་ཟིག་དགོས་ནི་རེད་གོ། ཁ་སང་དེ་རིང་གི་ལྟ་བ་མཉམ་གནས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་འདིའི་འོག་ནས་འདི་འགྱོ་དགོས་གི་ཟེར། ལྟ་བ་མཉམ་གནས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་འདིའི་ནང་ནས་མི་འགྱོ་བ། ད་མི་རིགས་ཟིག་ཡིན་ན་ཆོས་ལུགས་གཅིག་མ་གཏོགས་རིག་གནས་གཞན་ཁྱོན་ནས་བསམ་བློ་ལྷུ་ལག་ཁྱོན་ནས་ཡོང་མི་ཆོག་ནི། འོ་འདི་མོ་ཟིག་གི་ལྟ་བ་འདི་བཟུང་ན་འདི་ཆོས་ལུགས་རང་ཉིད་ཀྱི་ངོས་ནས་མཚོན་སོང་ན་འཕེལ་རྒྱས་ཀྱི་ལམ་ཁ་འགག་སོང་ནི་ཟིན་པ་མ་གཏོགས་འཕེལ་རྒྱས་ཀྱི་ལམ་ཁ་ཟིག་འོ་འདི་ཟིག་མ་རེད། འོ་དེ་མོ་ཟིག་རེད་ཟེར། ད་དེ་སོང་ན་ད་ཁ་སང་དེ་རིང་གི་གནས་སྟངས་འདིའི་ཐོག་ནས་ད་ང་ཆོ་དགོན་པའི་སྤྱི་ཚོགས་ནས་ཆ་བཞག་ན་ཟེར་དགོས་ན་ར། ད་དགོན་པའི་སྤྱི་ཚོགས་ནས་ཆ་བཞག་ན། ད་གྲྭ་བ་མང་ང་ཟིག་གི་ཅིག་ཆོས་ལུགས་ཟེར་གི་འདུག་རྒྱུ་བོ་ད་ཅིག་ཆི་ཟེར་དགོས་ནི་རུང་འཇིག་རྟེན་ཐམས་ཅད། འོ་ད་དཔེར་ན་མི་རིགས་ལྟ་བུ། བོད་མི་རིགས་ལྟ་བུ་ཟིག་ག་ཆ་བཞག་ན་ནང་པའི་ཆོས་ལུགས་འདི་མི་རིགས་ཀྱི་ཕྱི་ནང་གསང་གསུམ་གྱི་ཆ་ཡོངས་སུ་རྫོགས་པ་འདི་ཆོས་ལུགས་འདི་གཅིག་པུའི་ཁྱབ་ཁོངས་ལས་ཧར་འདའ་མི་ཉན་ནི་རེད། ལྟ་ཚུལ་འདི་མོ་ཟིག་འཛིན་གི། ད་འདི་ལྟ་ཚུལ་འདི་ཟིག་གི་ནོར་འཁྲུལ་རེད་ཟེར་ནི་རེད་ཞིག་ག་ནོར་འཁྲུལ་འདི་ཆི་ཟིག་གི་སྟེང་ནས་ནོར་འཁྲུལ་ཡིན་ཟེར་ན། རྩ་བའི་ཆ་ནས་ཆོས་ལུགས་ཟིག་ག་དད་མོས་ཡེད་མེད་ར་ལམ་ཁ་ཆི་ཟིག་ཞུགས་མི་ཞུགས་འདི་འགྲོ་བ་མིའི་ལྷན་སྐྱེས་ཀྱི་ཐོབ་ཐང་ལ་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་དབང་གི་ཐོག་འབྲེལ་བ་ཡོད་ནི་ཟིག་རེད། ད་དངོས་གནས་དྲང་གནས་ཀྱི་ཆོས་ལུགས་ག་ཤ་ཚ་ནས་ཆོས་ལུགས་རྣམ་པར་དག་པ་ཟིག་སྒྲུབ་ཚར་ནི་ཟིག་ན་ཐམ་ངི་ཟེར་གི་འདུག་རྒྱུ། འཇིག་རྟེན་གྱི་ཕུན་ཚོགས་དོན་དུ་གཉེར་བའི་བསམ་བློ་སྤངས་ནས་འཇིག་རྟེན་གྱི་བསམ་བློ། འཇིག་རྟེན་གྱི་ཕུན་ཚོགས་ཆི་ཟིག་དགོས་ནི་གོ། ད་གི་སོང་ན་རྒྱབ་ཀྱི་ཕྱོགས་ཀྱི་ལྟ་བའི་རྨང་གཞི་དེའི་ཐོག་ནས་ད་ཆོས་ལུགས་རང་ཉིད་གཙང་མ་ཟིག་ཡང་དག་པ་ཟིག་ངོས་བཟུང་ན། ནང་པའི་ཆོས་ལུགས་ཀྱི་བྱམས་བརྩེ་ར་ཤེས་རབ་ཀྱི་སྙིང་སྟོབས་འདི་འགྲོ་བ་མིའི་བསམ་པའི་ནང་གི་ཆི་ཟིག་དགོས་ནི་ཉམས་ལེན་གྱི་ཐོག་ད་ཕུན་སུམ་ཚོགས་པའི་ནུས་པ་འདོན་ཐུབ་བྱེད་ཀྱི། འོ་རིག་གནས་ཀྱི་ཆ་ཟིག་འདི་མོ་ཟིག་ཡོད་གི་ཟེར་ནི་རེད་ད། ང་ལྟ་བུ་ཟིག་ཆ་བཞག་ན་ད་ཅིག་ཞིབ་འཇུག་པ་མ་རེད། འོ་ད་གི་འདྲ་མི་འདྲ་གི་གནས་ཚུལ་འདྲ་མི་འདྲ་གི་ཐོག་ལྟ་རྒྱ་ར་གོ་རྒྱ་ཡངས་ནས་མཁས་པ་མ་རེད། འོན་ཀྱང་ད་རང་ཉིད་ཅིག་ཆི་ཟིག་ཡོང་ན། ད་ང་ཆོ་ནང་པ་སངས་རྒྱས་པའི་ཆོས་གི་རང་ཉིད་སངས་རྒྱས་པའི་ཆོས་ཁས་ལེན་མཁན་ཡིན་ཟིག་གི་སྐྱེ་བ་སྔ་མའི་ལས་གི་ད་མཚམས་སྦྱོར་ཚུལ་ཟིག་གི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་དགེ་སློང་ཟིག་གི་ལུས་བླངས། དེས་མི་ཚད་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ནས་རིག་གཞུང་གི་ཐོག་ཅིག་ཉམས་ལེན་ཟིག་ར་ཙི་གེ་ཟིག་སློབ་གཉེར་ཟེར་གྱི་གོ་སྐབས་རག་ནི་མྱི་ཟིག་གི་ངོས་ནས་མཚོན་ན་རང་གི་ལག་གི་རིག་གནས་འདིའི་མདུན་ལམ་མ་སེམས་ཁུར་ཡེད་གི་ཡོད་ཟེར། རང་གི་ལག་གི་རིག་གནས་འདིའི་མདུན་ལམ་མ་སེམས་ཁུར་ཡེད་དགོས་ན། ད་ཆི་ཟིག་གི་སེམས་ཁུར་ཡེད་དགོས་གི་ཟེར་ན། ད་འདི་གཏོང་སྦྱིན་གི་ཆ་ཟིག་འདི་ན་ཨེ་འདྲེས་ནི་རེད་ཟེར་ན་འདྲེས་ནི་རེད། ང་མི་འདྲེས་ཟེར་ན་རྫུན་ཡིན་ནི་རེད་ཡ། ཡིན་ཀྱང་ད་མ་འོངས་པ་ན་ནང་པ་སངས་རྒྱས་པའི་ཆོས་ལུགས་འདི་འཇིག་རྟེན་འདི་ཙི་གེ་ཟིག་གནས་ན། ད་ཁ་སང་དེ་རིང་འཛམ་བུ་གླིང་གི་དངོས་པོའི་ལོངས་སྤྱོད་ཕུན་སུམ་ཚོགས་པའི་དུས་ཚོད་ཀྱི་ནང་མྱི་ཐམས་ཅད་པོ་ཡང་བསམ་པའི་ནང་གང་ལ་གང་འཚམ་གྱི་དཀའ་ངལ་དེ་ཡོངས་སུ་རྫོགས་པ་ཡོང་དགོས་ནི་སྤྱི་ཚོགས་ནས་ན་རིག་གནས་འདི་གནས་རིན་ཟིག་ཡོད་གི་བསམ་འདུག་གི་ད། རིག་གནས་འདི་གནས་རིན་ཟིག་ཡོད་ན་རིག་གནས་འདི་ཆི་ཟིག་གནས་དགོས་གི་ཟེར་ན། རིག་གནས་རང་གི་ས་ནས་ཙི་གེ་ཟིག་གཙང་མ་ཟེར་རྒྱུ་དེ་གལ་ཆེན་པོ་རེད། ད་གཙང་མ་ཆི་ཟིག་གི་མྱིང་གཙང་མ་རེད་ཟེར་ན། ད་སྐུལ་ཚིག་འདྲ་གི་དང་འདུག་ས་བོ་དེ་ནས་བསྡད་ནས་ཧར་དགོས་མི་དགོས་གཉིས་ཀྱི་ནང་རྒྱུག་གི་མ་བསྡད་ཙི་གེ་དེ་འགྲིག་གི་བསམ་འདུག་ད་བོད་ཀྱི་གྲྭ་བ་ཐམས་ཅད་ཀྱི་ཅིག་མི་རིགས་ཀྱི་ལ་རྒྱ་ཡིན། མི་རིགས་ཀྱི་ལ་རྒྱ་རེད་གོ་ན་ན་འདྲ། ད་སྐད་ཆ་ཟིག་ག་ཅིག་བསམ་བློ་ཅིག་བཅིངས་འགྲོལ་ཡེད་གོ་ན་ན་འདྲ། ད་སྒོ་ཕྱེ་གོ་ན་ན་འདྲ། རྣམ་གྲངས་མང་ཟིག་གི་ཐོག་ནས་རང་གི་རིག་གནས་ར་རང་གི་རིག་གནས་མདུན་ལམ་གི་ཐོག་ཁ་སང་ཟིག་གི་གཏོར་བརླག་ཡག་གི་ཟིན་ན་ང་བསམ་ཚུལ་ཡིན་ན། ཁྱོད་དངོས་གནས་དྲང་གནས་ཀྱི་མི་རིགས་ཀ་ཤ་ཚ་མཁན་ཟིག་ར་མི་རིགས་ཀ་བསམ་བློ་བཏང་མཁན་ཟིག་ཡིན་ན། འཇིག་རྟེན་པ་འཇིག་རྟེན་པའི་བསམ་བློ་ར་ལྟ་བ་འཇིག་རྟེན་པའི་ཅིག་ཆི་ཟིག་གོ་སོང་ན་འཚོལ་སྙེག་གི་དམིགས་ཡུལ་རྒྱ་ཆེན་པོ་ཟིག་ཡོད་པ། འོ་དེའི་མདུན་ལམ་མ་བཀག་རྒྱུ་མ་ཡེད། རང་གི་ལག་གི་རིག་གནས་འདི་གཙང་མ་ཟིག་སོང་། རང་རང་གི་ས་ཚིགས་གི་བསྡད་ཚིག་གི་མི་རིགས་ལ་ཕན་ཐོགས་པར་མ་ཟད་རང་ཉིད་ལ་ཕན་ཐོགས་པ་འགྲོ་བ་མིའི་རིགས་ལའང་ཕན་ཐོགས་ཡོད་གི། དེ་ཡིན་ན་ད་དཔེར་ན། འུ་ཚོ་འདི་མོ་ཟིག་ཐོན་དགོས་རྐྱེན་གི་ཐོག་མའི་རྒྱུ་རྐྱེན་དག་གོང་ནས་བཤད་རྒྱུ་ཆོས་རིག་ཟུང་འབྲེལ་གི་ལམ་ལུགས་ཀྱི་བརྒྱུད་རིམ་གི་ཐོག་ནས་ཕྱིར་ཡོང་ནི་རེད་ཟེར་ནི་རེད། དེ་ཡིན་ན་ད་ཆོས་རིག་ཟུང་འབྲེལ་གི་ལོ་ངོ་700་ལྷག་གི་བརྒྱུད་རིམ་གི་འུ་ཚོ་ཡིན་ཚིག་གི་ན་བག་ཆགས་འདི་དུས་ཚོད་ཐུང་ཐུང་ཟིག་གི་ནང་འདིར་ཡིན་ནི། ད་ལྟ་ད་སངས་རྒྱས་རྒྱུ་རེད་ཟེར་ན་ད་སླ་མོ་ཟིག་གཏན་ནས་མ་རེད། ད་ལྟ་སླ་མོ་ཟིག་མིན་ཆེ་པོ་ཆི་ཟེར་ན་ངེས་པར་དུ་ལོ་རྒྱུས་ཀྱི་དགེ་སྐྱོན་ལ་བསམ་བློ་གཏང་དགོས་གི། ལོ་རྒྱུས་ཀྱི་དགེ་སྐྱོན་ལ་བསམ་བློ་བཏང་ན་ལོ་རྒྱུས་ལ་ཕྱིར་རྟོག་ཡེད་དགོས་གི། ལོ་རྒྱུས་ལ་ཕྱིར་རྟོག་ཡེད་ན་ད། ད་ཆོས་རིག་ཟུང་འབྲེལ་གི་ནང་ད་གྲྭ་བ་གི་སོང་རྒྱལ་པོ་འཛིན་རྒྱུ་ར་དབང་ད་དབང་ཆ་འཛིན་རྒྱུ་ད་དམག་གི་དཔོན་པོ་ཡེད་རྒྱུ་དེ་རེད། སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བ་གི་ནང་ཆི་ཟིག་བཤད་དོན་ནི་རེད་ཟེར་ན། སྐྱེ་ལྡན་དགེ་སློང་རྒྱལ་པོའི་ཕོ་བྲང་ང་སོང་ནས་ཞག་གཅིག་ག་བསྡད་ན་སྐྱ་རེངས་ཤར་བ་དང་མཉམ་དུ། ཕོ་བྲང་དུ་ཉལ་བའི་ལྟུང་བྱེད་སོང་ནི་རེད། ཕོ་བྲང་དུ་ཉལ་བའི་ལྟུང་བྱེད། ཕོ་བྲང་གི་ནང་སོང་ཞག་གཅིག་ག་བསྡད་ན་སྐྱ་རེངས་ཤར་ན་འདུག་མི་ཆོག་གི། སྐྱེ་ལྡན་དགེ་སློང་གི་སོང་དམག་ག་འདུག་གི་ལྟོས་བཞག་ཅིག་ག་དམག་ལ་ལྟ་བའི་ལྟུང་བྱེད་བྱུང་བ། ད་སངས་རྒྱས་ཁུར་གི་རྩ་བའི་ཆོས་ལུགས་དེ་འདི་མོ་ཟིག་ཡིན་པའི་ཐོག་ནས། དེའི་སྟེང་ནས་མ་བསྡད་དེ་ཟེར་གོ་ན། ད་ཕོ་བྲང་གི་ནང་སོང་ན་འཕྲུལ་གྱི་བློན་ཆེན་ཚོ་ར་གོ་ས་གསོལ་གོ་ན་ན་འདྲ། སོང་ན་ད་དམག་དཔོན་ཡིན་གོ་ན་ན་འདྲ། སོང་རྒྱལ་པོ་ཡིན་གོ་ན་ན་འདྲ། འདིའི་ལམ་ལུགས་འདི་ཆི་ཟིག་རེད་ཟེར་ན། འདིའི་ལམ་ལུགས་འདི་བསྐྲུན་པ་པོ་དག་གི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་གནས་མ་ཡིན་པའི་ལམ་ཁ་ཟིག་ག་ཁྲིད་སོང་ནོ་འདི་གསལ་བོ་རེད་ཟེར། དཔེ་འཇོག་པ་ཡིན་ན། བཙན་པོ་མུ་ནེ་བཙན་པོའི་སྐུ་རིང་། ད་བློན་ཆེན་མེ་རོ་ཚ་ན་ཅན་པོའི་སྐོར་ལྟར་ཡ། ད་ཧྲིག་གི་བློན་ཆེན་ཚོ་ར་སོང་ནི་ད། ཕོ་བྲང་གི་ནང་སོང་ནས་གོ་གནས་གསོལ་ནི་ལོ་རྒྱུས་ད་འུ་ཚོའི་ལོ་རྒྱུས་དེབ་ཐེར་གི་ནང་དངོས་སུ་རིག་རྒྱུ་ཡོད་གི། ད། རྒྱ་གར་ནས། འཇིག་རྟེན་པའི་སྤྱི་ཚོགས་ལས་ཟུར་དུ་ཕྱིན་ནས་སེམས་ཀྱི་ཞི་བ་འཚོལ་བའི་རབ་བྱུང་གི་སྡེ། བོད་དུ་བཙན་པོའི་ཕོ་བྲང་ནང་སོང་ནས་ད་ཧྲིག་གི་བློན་ཆེན་ཚོ་ར་གོ་གནས་གསོལ་ནས་སྡེ་ཁག་ཟིག་ལོག་སོང་ཟིག་ད་དེའི་མཇུག་འབྲས་ད་ཁ་སང་དེ་རིང་གི་མཇུག་འབྲས་འདི་མཐོང་བ་རེད། ད་ལྟ་གི་རྣམ་པ་ལྷན་རྒྱས་ངས་ཆི་ཟིག་བཤད་བསམ་གི་ཡོད་ཟེར་ན། ང་རང་ཉིད་ཆོས་ལུགས་པ་ཟིག་ཡིན་པའི་ངོས་ནས་རྣམ་པ་ཀུན་ཏུ་ ཆོས་ལུགས་ཀྱི་དང་འབྲེལ་བའི་ད་འདས་པའི་ལོ་རྒྱུས་ཡིན་ན་འདྲ་གི། ད་ལྟའི་གནས་བབ་ཡིན་ན་འདྲ་གི། མ་འོངས་པའི་འཕེལ་ཕྱོགས་ཡིན་ན་འདྲ་གི། ད་དེ་བསམ་བློ་གཏང་གི་ཡོད། འོ་དེ་བསམ་བློ་ཆི་ཟིག་གི་གཏང་གི་ཡོད་ཟེར་ན། ད་འདས་ཟིན་པའི་ལོ་རྒྱུས་ལོ་ངོ་700 ད་ལོ་ངོ་1300་ལྷག་གི་ནང་བསྟན་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་བརྒྱུད་རིམ་ཁྲོད་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནང་བཞིན་འདི་འདྲ་གྲུབ་མཐའ་རིས་མེད་ཀྱི་ཁྲོད་ནས་མི་སྒེར་གྱི་སྟེང་ནས་ང་ཚོ་ནང་པ་སངས་རྒྱས་པ་རང་གི་བཟང་ངན་མཐའ་བཞི་གི་ཐོག་ནས་ལྟ་ཚུལ་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་བོ་བྱུང་ཡོད་གི། འོ་སྐྱེས་བུ་དམ་པ་དེ་དག་གི་ལྟ་བ་ར་ཉམས་ལེན་ཡང་དག་པའི་ཆོས་ལུགས་ཀྱི་བླང་བྱ་དེ་ཡིན་ན་ང་ཚོའི་མ་འོངས་པ་ན་རྒྱུན་འཛིན་ཡིན་གྱི། དེ་དང་ཆབས་ཅིག་ཏུ་ཡང་ལོ་རྒྱུས་ཀྱི་ངོས་གཞན་ཟིག་ནས་བལྟས་ཚེ་གི། ད་ཆབ་སྲིད་ཀྱི་ངོ་རུ་ཆགས་བསྡད་པའི་ཆོས་ལུགས་ཀྱི་ད་ལམ་ལུགས་སུ་བཟུང་ནས་མི་ཚད། ད་དེ་དང་འབྲེལ་བའི་བག་ཆགས་དང་དེ་དང་འབྲེལ་བའི་ལས་ཀ་མང་ཟིག་ཁ་སང་དེ་རིང་སྤྱི་ཚོགས་ནང་གང་ལ་གང་འཚམ་ཆགས་འདུག་གི། ད་འདི་ཐམས་ཅད་པོ་མཐའ་གཅིག་ཏུ་ངོ་རྒོལ་གྱི་ཡུལ་དུ་བཟུང་ན་མ་འོངས་པ་ན་ཆོས་ལུགས་ཆོས་ལུགས་ཀྱི་ས་ནས་ཟིག་གཙང་མ་ཟིག་ནས་ཨེ་ཐུབ་བསམ་རྒྱུ། འོ་དེ་ནི་ཟིག་གི་ལྟ་བ་གི་ཐོག་ལྟ་བ་ཟིན་ན་འདྲ་གི། ད་བསམ་ཚུལ་ཟིག་བསམ་པའི་ནང་བསམ་འདོད་འདྲ། བསམ་ཚུལ་ད་རུང་བསམ་ཚུལ་ཙམ་རེད། ད་གི་སུ་སྲོལ་རྒྱུན་གི་ཅིག་ཧ་ཅང་གི་རྔམ་མཐུག་པའི་ཅིག་བསམ་བློའི་འདུ་ཤེས་གི་ཁྲོད་ནས་ད་བསམ་ཚུལ་ཆུང་ཆུང་ཟིག་ག་དུས་ཚོད་ཐུང་ཐུང་ཟིག་གི་ནང་གྲུབ་འབྲས་ཡོང་རྒྱུ་ཧ་ཅང་གི་དཀའ་མོ་རེད། ཡིན་ན་ཡང་ད་མི་སུ་ཟིག་གི་ཅིག་ད་ཆོས་སྲིད་གཉིས་ཀའི་ད་ཆི་ཟིག་དགོས་ནོ་གོ། ཆོས་སྲིད་གཉིས་ཀ་དེ་རྦད་དེ་གི་སུ་ཡིན་ན་ད་འདི་ན་འགལ་འབྲེལ་ཟིག་ནས་བཤད་གོ་གི། ཆོས་སྲིད་གཉིས་ཀའི་བར་འབྲེལ་བ་གཏན་ནས་མེད་ནི་རེད་ཟེར་ན་འབྲེལ་བ་གཏན་ནས་མེད་ནི་ཡང་མ་རེད། ད་འཇིག་རྟེན་པ་ཡིན་ན་ར་མཐར་ཐུག་ན་ཅིག་མི་གཞི་ཡ་རབས་ཟིག་ར་ཁི་མི་གཞི་ཚུགས་ཐུབ་ཟིག་ཅིག་ཡ་རབས་སྤྱོད་བཟང་ཟིག་ཡོང་རྒྱུ་དེ་ཁུར་གི་མྱི་གི་ནང་གི་ཅིག་གཙོ་བོ་ཟིག་རེད། ཆོས་ལུགས་པ་ཟིག་ཡིན་ན་ཡང་ཅིག་ཐོག་མར་ཁུར་གི་ཅིག་མི་གཞི་གི་ཐོག་ནས་ཅིག་ཡ་རབས་སྤྱོད་བཟང་ཟིག་ཡོང་རྒྱུ་དེ་གཙོ་བོ་རེད། འབྲེལ་བའི་ཆ་ནས་ཆོས་ལུགས་ཀྱི་ནང་གི་བྱམས་བརྩེའི་སྙིང་སྟོབས་ཡིན་ན་ཆོས་ལུགས་ཡིན་ན་འཇིག་རྟེན་པ་ན་ཐུན་མོང་གི་ཉམས་སུ་ལེན་ཆོག་རྒྱུ་འདི་མོ་ཟིག་རེད། ད་མཐར་ཐུག་སོང་ན་ད་འདི་ཅན་པོའི་འབྲེལ་བའི་ཆ་ཡོད་ན་འོན་ཀྱང་རྩ་བའི་ཆ་ནས་འགལ་བའི་ཆ་ཅི་ཟེར་ན་དམིགས་ཡུལ་རྦད་དེ་འགལ་བ་རེད། ད་འགྱོ་ས་བོའི་ལམ་ཁ། འགྱོ་ས་བོའི་ལམ་ཁ། དམིགས་ཡུལ་རྦད་དེ་འགལ་བ་ཡིན་པ་དེ་ད་ང་ཅག་གིས་སྟོན་པ་ཤཱཀྱ་ཐུབ་པའི་གི་ལོ་རྒྱུས་ཀྱི་ཐོག་ནས་ད་གི་སོ་ཡིན་ཟེར་གི་ན་གསལ་བཤད་འདྲ་གི་ནང་བརྒྱབ་ཚར་ནི་རེད། དེ་ཡིན་ན་ད་ལོ་ངོ་700་ལྷག་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་སྟེང་ནས། ད་ཆོས་ལུགས་པ་རང་གི་ད་ཅིག་ཆི་ཟིག་དགོས་ནི་རེད་གོ། ད་རང་ཉིད་ཀྱི་ཅིག་གྲུབ་མཐའི་ཁེ་དབང་ར་རང་ཉིད་ཀྱི་མྱི་སྒེར་གྱི་ཅིག་མཚན་སྙན་ད་ད་དེ་མོ་ཟིག་གི་ཆི་ཟིག་དགོས་ནོ་བསམ་བློ་གི་དམིགས་ཡུལ་གྱི་ཐོག་ནས་ད་མི་རིགས་འདིའི་ཐོག་ཡིན་ད་ཅིག་གནོད་པའི་ལས་ཟིག་མང་ཟིག་ཡོང་ནོ་འདི་སེམས་ནང་ནས་འགྱོད་སེམས་བསྟེན་རྒྱུ་བཤགས་པ་ཡེད་རྒྱུ། འགྱོད་སེམས་དེའི་ཐོག་ནས་ད་མ་འོངས་པ་ན་ལམ་ཁ་དེ་མོ་ཟིག་གཏན་ནས་མི་འགྱོ་རྒྱུ་བསམ་བློ་འདི་ད་ང་ལྟ་བུ་ཟིག་ན་ང་བསམ་ཚུལ་ཡིན། ཨོ་ད་དེ་མོ་ཟིག་རེད། ད་དེ་ནས་ད་ཁ་སང་དེ་རིང་གི་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་ཅིག་བཤད་འཇོག་ད་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་བཤད་ན་ཟེར་དགོས་ནི་ར། ད་ཅིག་གྲྭ་བ་སྐོར་ཟིག་གི། གྲྭ་བ་སྐོར་ཟིག་གི། ད་ཅིག་གི་སོ་ཡིན་ཟེར་གི་ན་ད་བསམ་བློ་ཟིག་གི་བཅིངས་འགྲོལ་ཡིན་ཟེར་ག་ཡི་ད་ཡུལ་དུས་དུས་རབས་དང་བསྟུན་པ་ཡིན་ཟེར་གོ། ཁོ་དུས་རབས་དང་བསྟུན་པ་ཡིན་ཚུལ་གྱི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཨོ་ད་འཇིག་རྟེན་པ་གི་ཆི་ཟེར་ན་ཁོ་ར་དེ་ཡིན། འཇིག་རྟེན་པ་གི་ད་ལམ་ཁ་གང་ཟིག་ག་སོང་ན་འཇིག་རྟེན་པ་གི་གློག་བརྙན་འཁྲབ་ན་ང་ར་གློག་བརྙན་འཁྲབ་པ་ཟེར། འཇིག་རྟེན་པའི་གླུ་བླངས་ན་ང་ར་གླུ་ལེན་ཟེར། འཇིག་རྟེན་པའི་སྙན་ངག་བྲིས་ཟེར་ང་ར་སྙན་ངག་འབྲི་ཟེར། ད་འདི་ཡིན་ཟེར་གི་ན་སྟོན་པ་བཅོམ་ལྡན་འདས་གི་ལོ་ངོ་2500་སྔོན་ནས་སྐད་ཆ་གཅིག་བཤད་དོན་ནི་ཆི་ཟིག་རེད་ཟེར་ན། ངའི་བསྟན་པ་འདི་སེང་གེ་ལྟ་བུ་ཡིན་ཟེར། སེང་གེ་ལྟ་བུ་ཡིན་ན་ཕྱི་རོལ་གི་གཅན་གཟན་གང་ཟིག་ག་སྐྲག་མི་དགོས་ར། ནང་གི་འབུ་སྲིན་གི་ཟ་ཡི་ད་འདི་ཤི་འགྱོ་བ་ཟེར། སློབ་མ་ཆོས་ངོས་འཛིན་ཐེབས་རྒྱུ་ཟིག་ག་འདི་ཅན་པོ་དེ་ཆོས་ལུགས་ཀྱི་མཚམས་སོ་མི་སྣ་ཟིག་ར་ཆོས་ལུགས་ཀྱི་ནང་གི་ཕུན་སུམ་ཚོགས་པ་ཟིག་ག་ངོས་འཛིན་དགོས་ན་དེ་ནོར་འཁྲུལ་རེད། འདིའི་འཇིག་རྟེན་ནམ་མདུན་ལམ་མ་བཀག་རྡོ་ཡིན་ནི་མི་ཚད་ད་ཆོས་ལུགས་རང་ཉིད་དང་བཅས་ད་དགའ་ལོག་རྒྱག་འཇོག་ནུས་གྲངས་དེ་ཞིག་ཤེས་ག་དེ་གཉིས་ཀ་ད་རྦད་དེ་ལམ་ཁ་མི་འདྲ་གཉིས་ར། ད་ལམ་ཁ་མི་འདྲ་གཉིས་ཀྱི་ཐོག་ནས་གཅིག་རེད། གཉིས་ཀྱི་ཐོག་ནས་ད་ཅིག་ད་དྲང་མོ་བཤད་སོང་ན་ཆོས་ལུགས་རང་ཉིད་ཀྱི་ནང་དོན་གྱི་སྟེང་ཅིག་མི་རིགས་ཀྱི་དབྱེ་བ་འདྲ་འགྲོ། མི་རིགས་ཀྱི་དབྱེ་བ་འདྲ་འདྲ་ད་ཅིག་ཨོ་དེ་མོ་གི་སོ་ཡིན་ཟིག་གི་ན་ཁུར་གི་བླང་བྱ་གི་ཐོག་མི་རིགས་ཀྱི་དབྱེ་བ་ར་དེ་ཡོད་ནི་མ་རེད། ད་མྱི་སྐོར་ཟིག་གི་ཅིག་མི་རིགས་ཀྱི་ལ་རྒྱ་འཛིན་གོ་ནི་དང་ནི་མི་རིགས་ཀྱི་སློབ་གསོའི་ལས་དོན་ལས་གོ་ན་ན་མི་རིགས་ཀྱི་ཆབ་སྲིད་ལས་དོན་ལས་གོ་ན་ན་ད་རབ་བྱུང་གི་སྡེ་གི་ཟེར་གོ་ནི་ར། ད་དེ་ཅན་པོ་དེ་ཡིན་ན་ཅིག་ད་གོང་ནས་བཤད་པ་ནང་བཞིན་གི་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཧ་ཅང་གི་ཆོས་ལུགས་རང་ཉིད་ཀྱི་བླང་བྱ་དང་མི་མཐུན་པ་རེད། ད་ལོ་རྒྱུས་ཀྱི་སྟེང་ནས་ང་ནམ་རྒྱུན་འདི་རིགས་བཤད་གི་བསྡད་ཙི་གི་ཙི་གེ་ཟིག་ཅིག་མྱི་མང་ཟིག་གི་སྐྱོན་བརྗོད་ཡེད་རྒྱུ་ད་ཧ་ཅང་གི་མང་འཇོག་ནི་འདི་ཟིག་རེད། ད་དཔེ་མཚོན་གཙོ་བོ་ཟིག་གི་ཆ་ནས་གི་སུ་བཞག་ན། འུ་སུ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ད་ཅིག་མི་རིགས་ཧྲིལ་བོའི་ཉེན་ཁ་ཐུག་རྒྱུ་གི་གནད་འགག་མང་ཟིག་གི་རིང་ཆོས་ལུགས་ཀྱི་སྣེ་ཁྲིད་ཡིན་ནི་ཆབ་སྲིད་ཀྱི་སྡེ་ཁག་དེ་བསམ་བློ་ཆི་ཟིག་ཡོང་ནི་རེད་ཟེར་ན། ཁུར་གི་སྲུང་སྐྱོབ་ཡེད་རྒྱུ་ར་ཁུར་གི་དམིགས་ཡུལ་གཏང་རྒྱུ་དེ་མཐར་ཐུག་སོང་ན་གྲུབ་མཐའ་གཅིག་ར་རིག་གནས་གཅིག་ད་ཆོས་ལུགས་གཅིག་ད་མ་གཏོགས་གཞན་པ་ཐམས་ཅད་པོ་ཁུར་གི་བློས་བཏང་རྒྱུ་ནི་རེད། ད་ཁྱེད་ཚོ་འཇིག་རྟེན་པའི་སློབ་གྲྭ་ཆེན་པོ་ཟིག་གི་ངོས་ནས་བསམ་བློ་བཏང་སོང་ཟིག་གི། ད་རྦད་དེ་ཆི་ཟིག་དགོས་ནི་རེད་བོ། ད་ཅིག་ནོར་འཁྲུལ་གི་བསམ་བློ་ཟིག་ར་ཆ་མི་ཚང་བའི་ལྟ་བ་ཟིག་ཆགས་བསྡད་ཡོད་པ་དེའི་ཐོག་ནས་ད་ཆོས་གི་འཇིག་རྟེན་མི་ཡོང་ནོ་ད་དེ་ན་བསམ་བློ་དེ་ན་ཆགས་བསྡད་ཡོད་གི་ཟིག་ཆོས་གི་འཇིག་རྟེན་མི་ཡོང་བ། དཔེ་བཞག་ན། དཔེ་བཞག་ན་ད་ཆོས་སྲིད་གཉིས་ཀའི་ཆི་ཟིག་དགོས་ནི་རེད་བོ། ད་གི་སོ་གི་གྲུབ་མཐའི་འགལ་རྩོད་འདྲ་འདྲ་བོ་ད་གཏམ་རྒྱུད་མི་འདྲ་གཉིས་ཀྱི་སྟེང་ནས་དཔེ་བཞག་ན། གཏམ་རྒྱུད་མི་འདྲ་གཉིས་ཀྱི་སྟེང་ནས་དཔེ་བཞག་ན། ལོ་ངོ་400་ལྷག་གི་སྔ་ན། ཞི་པ་ཡང་གི་ཧྥ་ལན་གི་ཐོག་བཙན་འཛུལ་རེ་གོ་ནི་སྐབས། ད་ཧྥ་ལན་གི་ས་ཆ་ཆ་ཚང་ཞི་པ་ཡང་གི་བཙན་འཛུལ་རེ་བླངས་ན་ད་ཧྥ་ལན་གི་མི་ཆོས་ད་དྲག་གི་དྲག་གི་ས་ཆ་བཞིན་བཞག་ན་མི་སྐྱོང་གི། འོ་ད་གཞན་པ་གི་དབང་ཆ་མང་ཟིག་གི་ཐོག་ད་བཙན་འཛུལ་རེ་དུས་དྲག་གི་དྲག་གི་ད་མི་སྐྱོང་གི་མི་སྐྱོང་གི། ད་མཐའ་མཇུག་ ཚོང་ལས་ཀྱི་སྟེང་ནས་དཔལ་འབྱོར་གྱི་ཁེ་ཕན་གྱི་ཐོག་རྡོག་རྫིས་ཁྱེར་ཡོང་དུས་ད་མྱི་ཐམས་ཅད་ཀྱིས་ཨོ་ད་དེ་ངི་ཕོར་བ་རེད། ད་དེ་བླངས་སོང་དུས་ང་ཆ་གཏན་ནས་མི་འགྲིག་གི་ཟེར། ད་རྐང་བ་ཐང་ཟིག་ཡར་ལངས་ན་ཚོང་བའི་སྣེ་ཁྲིད་པའི་གསར་བརྗེ་གི་ཐོག་ནས་ད་ཤི་པ་ཡ་གི་བཙན་འཛུལ་གྱི་མཐར་སྐྲོད་ཡིན་ནི་རེད། ད་འཇིག་རྟེན་པའི་ཁུར་གི་དམིགས་ཡུལ་ད་ཁུར་གི་ཚེ་སྲོག་ད་ཁུར་གི་རིག་གནས་སྙིང་སྟོབས་འདྲ་འགྲོ་གཙོ་བོ་ཡིན་ནི་སྟེང་གི་འཐབ་རྩོད་རེད། འུ་ཅག་བོད་ལ་ཆ་འཇོག་པ་ཡིན་ན། 51ལོ་གི་ཞི་བའི་བཅོས་མར་གི་སྟེང་ནས་ཆ་བཞག་ན། སྐབས་དེ་དུས་གི་བོད་གི་མྱི་ཐམས་ཅད་གི་བསམ་པའི་ནང་ན་འདུག་རྒྱུ་ར་བསམ་པའི་ནང་གི་གཙོ་བོ་ཆི་ཟིག་རེད་ཟེར་ན། ཆོས་ལུགས་གི་དད་མོས་ར། ད་ཆོས་ལུགས་གི་སོ་ཡིན་ཟིག་གི་ན་དབང་འཛིན་གི་བླ་མ་གི་གོ་གནས་རེད་ད། ད་མ་གཏོགས་གཞན་པ་ཆི་ཟིག་གི་ཆ་ནས་ཡིན་ན་ར་ད་ཆི་ཟིག་ཡིན་ན་ང་ཆོ་ཆ་རྐྱེན་ད་ཆོས་ཆི་ཟིག་ཡིན་ན་ང་ཁས་ལེན། ཨོ་ད་ཆོས་ལུགས་གི་དད་མོས་ར་ངེད་ཀ་ཆོས་ལུགས་གི་བླ་མའི་གོ་གནས་ཐོན་དུ་ཁས་མི་ལེན། ལྟ་བ་དེ་ར་ལམ་ཕྱོགས་དེ་ད་འཇིག་རྟེན་སྐྱོང་མི་ཐུབ་གི་ཟེར་ན་ཁྱོད་ཉིད་མི་ཐུབ་གི་ཟེར་ནི་རེད་ཤེས་ག་ད་ལོ་རྒྱུས་གི་ཐོག་ནས་གི་ཅག་གི་དངོས་སུ་གི་མྱོང་ནི་མྱོང་བ་འདྲ་གི་དང་རེད། ད་དེ་ནས་ད་སྤྱིར་བཏང་གི་ང་སྐད་ཆ་འདྲི་འགྲོ་དེ་གི་ཁྱོད་ཅིག་ག་ཧ་ར་འཕྲོ་སི་ར་འཕྲོ་ནི་མཐའ་ནི་འགྲོ་ཅང་མ་འོ་ད་ར་ད་ཁ་བརྡ་འདྲི་འགྲོ་ནི་མི་ཐུང་ཐུང་ཟེར་ན་དེ་རིང་སློབ་མ་ཁྱོད་ར་གཙོ་བོ་གཙོ་བོ་དྲི་བ་གི་ལམ་ནས་བགྲོ་གླེང་ཡེད་རྒྱུ་དུས་ཚོད་མང་ང་ཟིག་བཞག་ན་ད་འཆད་ཁྲིད་གི་རྣམ་པ་ཟེར་ན་འདྲ་གི་ད་མདོར་བསྡུས་གི་ཆ་ནས་ད་སི་ར་རྡོག་རྡོག་གི་ཁྱེར་འོང་ན་ནང་པ་སངས་རྒྱས་པའི་ཆོས་ལུགས་གི་སྙིང་བོ་དེ་སྟོང་པ་ཉིད་བདག་མེད་པའི་ལྟ་བ་ཡིན་ནོ་ར། འཇིག་རྟེན་པའི་ཕུན་སུམ་ཚོགས་པ་ར་འཇིག་རྟེན་པའི་རང་གི་བླང་བྱ་གི་སྙིང་བོ་ན་འགྲོ་དེ་བདག་གཅེས་འཛིན་གི་འདུ་ཤེས་གི་ཐོག་ནས་ཡོང་དགོས་དུས་དེ་གཉིས་ཐོག་མའི་གོམ་པ་སྤོ་ས་བོ་མི་འདྲ་བ་རེད། ད་མཐའ་མའི་དམིགས་ཡུལ་མི་འདྲ་བ་རེད། བར་གི་ལམ་ཡང་མི་འདྲ་བ་རེད། མི་འདྲ་བ་གཉིས་བཙན་གྱིས་ཤེས་སོང་ནས་དང་ནི་སུ་ཕམ་ཁ་རག་སོང་ནི་རེད། དེང་སང་མི་འདྲ་བ་གཉིས་ད་ཁ་ཁ་ཡིན་འཇོག་རྒྱུ་རེད་ཟེར་ནི་རེད། དེ་མི་འཇོག་ཐབས་མེད་རེད་ཟེར། ངེས་པར་དུ་འཇོག་དགོས་ནི་རེད། དེ་མི་འཇོག་ཟེར་མཁན་ནི་ཨུ་ཚུགས་རྒྱག་མཁན་སུ་དང་སུ་ཡིན་ན་དེ་འཇིག་རྟེན་པའི་འཕེལ་རྒྱས་ལ་གནོད་པར་བྱེད་པར་མ་ཟད་ཆོས་ལུགས་རང་ཉིད་ཡང་ཕུང་བར་བྱེད་འཇོག་པ་ཟེར། ད་དེ་ཡིན་ན། མ་འོངས་པ་ན་ནང་པ་སངས་རྒྱས་པའི་བྱམས་བརྩེ་དང་ཤེས་རབ་ཀྱི་སྙིང་སྟོབས་འདི་འཇིག་རྟེན་ན་གནས་ན་བསམ་ནས་གི་དགོན་པའི་སྡེ་ར་རབ་བྱུང་གི་སྡེ་སུ་ཟིག་ཡོང་ན། ད་ཆོས་འཇིག་རྟེན་གཉིས་ཀ་ཁ་ཁ་ཡིན་ནོ་གཞི་རྩའི་ཆོས་ཉིད་ལ་གོ་བ་བླངས་བསྡད་ན་ད་ལམ་ཕྱོགས་སུ་རྩ་ཚིག་གི་ད་དེ་གཉིས་ཀ་ཡག་པ་ཟིག་ཡོང་གི་ཟེར། ད་དེ་ནས་ཟིག་ག་གི་ཆོས་དེ་རང་ཆི་ཟིག་གོ་ནོ་འདི་ནས་རང་བཤད་རྒྱུ་དུ་མདོར་བསྡུས་མདོར་བསྡུས་ཟིག་གི་མཚམས་ཀྱི་དུས་ཚོད་མང་ཤོས་དུ་གི་ཅི་ཧར་ཚུར་ར་ད་ཁ་བརྡ་ར་བགྲོ་གླེང་རྒྱུའི་ཐོག་འཇོག་ཟིག།